བཀྲ་ཤིས་བདེ་ལེགས། ཤེས་རབ། དྲ་ཐོག་སློབ་སྦྱོང་བྱེད་ས་དེའི་སྒང་ལ་ཡ་ནི་སློབ་ཚན་བཞག་སྟངས་སྐོར་ལ་མུ་མཐུད་དུ་ཞུ་ཡ་ཡིན། ད་ལྟ་ཁྱེད་རང་ཚོ་མཐོང་བསྡད་དེ་ག་རེ་ཟེར་ན། དགེ་རྒན་ཡང་ན་སློབ་ཚན་བཟོ་མཁན་གྱི་སློབ་ཚན་བཞག་ས་དེ་རེད། ད་ལྟ་ཡུལ་འདི་ལ་མཐོང་བསྡད་རྒྱུ་འདུག་ག་དེ་ག་རེ་ཟེར་ན་མི་གཞན་པ་གིས་བཞག་ཚར་རྒྱུ་རེད། འདི་བ་ལ་ལག་པ་འཆང་ཡོད་མ་རེད། དེའི་སྒང་ལ། ད་སོ་སོའི་གི་གསར་པ་ཅིག་དགོས་ཀྱི་བཟོ་དགོས་ཀྱི་ཡོད་ན། ད་ལྟ་འདི་ལ་New Course ཟེར་གྱི་འདུག་འདིའི་སྒང་ལ་བྱས་ནས། ཨ་ནི་དང་པོ་དེ་སློབ་ཚན་གྱི་མིང་དེ་བྲིས་དགོས་ཀྱི་ཡོད་རེད། མིང་དེ་ལ་ངས་ག་འདྲ་སེ་བྲིས་ཡིན་ཟེར། ད་ངས་འདི་དཔེ་མཚོན་གྱི་ཚུལ་དུ་ཁྱེད་རང་ཚོ་ཞུ་གི་ཡོད་རེད་ད། ཤེས་རབ་དྲ་ཚིགས་སྟེང་། སློབ་ཚན་འཇོག་སྟངས། དགོངས་དག་ཨིན་ཇི་ཅིག་འབྲི་བྱ་ཡིན། Create course ཡི་གེ་ཆེན་པོ་བྲིས་པ། Course on ཤེས་རབ། ཁ་གསལ་པོ་འདྲ་བོ་ཆགས་སོང་ཨ། དེ་ནས་དེ་ལ་ཚོགས་པ་ཅིག་གི་མིང་བྲིས་དགོས་ཡོད་རེད། ཚོགས་པ་ཅིག་གི་མིང་དེ་ག་རེ་བྲིས་ན་འགྲིག་གི་ཡོད་རེད། ངས་དེ་ལ་BTRC ལབ་ནས་ང་ཚོ་བྲིས་བཞག་དགོས་ར། BTRC བྱེད་ར། དེ་ནས་སློབ་ཚན་གྱི་མིང་དེ་ཨ་ནི་ཁོ་སློབ་ཚན་གྱི་ད་སོ་སོའི་གི་སློབ་ཚན་སྡེ་ཚན་མ་འདྲ་མ་འདྲ་མ་འདྲ་ཡོད་ཆོག་གི་རེད་བ། ཁོ་རང་རང་ལ་སོ་སོའི་གི་ཚོགས་པ་ཡི་ད་ཁོ་ལ་མཚོན་རྟགས་ཅིག་སྤྲད་དགོས་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་འདི་ལ་ཡིན་ན་བུ་ཌ་ཨེགས་ལབ་དང་། བུ་ཌ་ཨེགས་འདི་ག་རེ་ཟེར་ན་BTRC གི་སློབ་ཚན་རིམ་པ་མང་པོ་ཡོད་རྒྱུ་ཅིག་གི་རིམ་པ་ཞིག་རེད། DIG ཟེར་ན་སློབ་ཚན་ཁོ་རང་རང་གི་མིང་གི་ཁོ་ཚོ་རེད། ད་ལྟ་ང་ཚོ་འདི་ལ་SH ཤེས་རབ་ལབ་བཞག་ར། Create a course on ཤེས་རབ་ལབ་ན་CSR། དེ་ནས་ཀླད་ཀོར་གཅིག་དེ་ག་རེ་ཟེར་ན་སློབ་ཚན་འདི་ལ་ནང་ལོགས་ནས་སྡེ་ཚན་མ་འདྲ་བ་ག་ཚོད་ཙམ་ཡོད་རེད་ཟེར་གྱི་འདུག་ད་ང་ཚོ་འདི་ལ་གོ་རིམ་མ་འདྲ་བ་བྱས་ན་ཕལ་ཆེར་གསུམ་ཙམ་ཡོད་རེད། ཀླད་ཀོར་གཅིག་ནས་ཀླད་ཀོར་གསུམ། དེ་ནས་འདི་དེ་ག་དུས་ཨ་ནི་འདི་བྱེད་དགོས་ཡོད་རེད། པབ་ལིཤ་བྱེད་དགོས་རེད་ཟེར་གྱི་འདུག་འདི་རེད། ད་འདི་གས་དེ་འདུག་སེ་བྲིས་ཚར་བ་དང་འདི་གས་དེ་རྗེས་ལ་ད་བརྗེ་པོ་རྒྱག་ཡ་དཀའ་ལས་ཁག་པོ་ཡོད་རེད། ད་དེ་དང་པོ་ནས་སོ་སོ་བསམ་བློ་བཏང་ནས་གསལ་པོ་ཞེ་པོ་བཟོ་དགོས་ཀྱི་འདུག་ར། དེ་བཟོས་ཚར་བའི་རྗེས་ལ་རྗེས་ལ་ཡང་འགྱུར་བ་བཏང་ཡ་དེ་དཀའ་ལས་ཁག་པོ་ཡོད་རེད། བྱས་ཙང་ངས་ད་ལྟ་ནས་ད་ཁ་གསལ་པོ་ཞེ་པོ་ལབ་ཡོད། དེ་འདུག་བཟོས་ནས་ད་ཏན་ཏན་ཏིག་ཏིག་ཡོད་བསམ་པ་དང་ཨ་ནི་ག་རེ་བྱེད་དགོས་ཟེར་ན་create ལབ་དེའི་སྒང་ལ་ནས། ཐེངས་མ་གཅིག་ནས་ད་འགྲིག་གི་རེད། འདུག་སེ་ནས་ད་ཨ་ནི་ཁོས་ག་རེ་ག་བ་ལ་ཁྲིད་འགྲོ་གི་རེད། སློབ་ཚན་བཟོ་ས་དངོས་གནས་དེ་ལ་ཁྲིད་འགྲོ་གི་རེད། ད་འདི་ལ་སློབ་ཚན་གྱི་ཀོ་ཌི་དེ་འདི་ལ་སླེབས་འདུག་ཚོགས་པ་དེ་BTRC རེད་འདུག་ཀོ་ཌི་དེ་བུ་ཌ་ཨེགས་སི་ཨར་ནི་ཀླད་ཀོར་གཅིག་གི་དེ་ནི་ཚང་མ་ཡོད་ར། སློབ་ཚན་གྱི་མིང་དེ་ཤེས་རབ་དྲ་ཚིགས་དང་སློབ་ཚན་འཇོག་སྟངས་ཟེར་ཡ་དེ་རེད། ད་དེ་དེ་སླེབས་ཚར་བ་དང་ནི་མུ་མཐུད་དུ་བཞག་ཆོག་གི་རེད། ད་འདི་གི་རྗེས་ལ་ནི་ང་ཚོ་དངོས་གཞི་སློབ་ཚན་ནང་ཡར་བཞག་སྟངས་དེའི་སྐོར་ལ་ནི་མུ་མཐུད་དུ་ཞུ་ཡ་ཡིན། ཐུགས་རྗེ་ཆེ།